ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་བརྙན་འཕྲིན་ལ་གཟིགས་མཁན་རྣམ་པ་སྐུ་ཁམས་བཟང་། ང་དཔལ་ལྡན་རྒྱལ་ཡིན། ཀུན་གཟིགས་པཎ་ཆེན་སྐུ་ཕྲེང་11པ་དགེ་འདུན་ཆོས་ཀྱི་ཉི་མ་མཆོག་སྤྱི་ལོ་1995ལོའི་ཟླ་བ་5པའི་ཚེས་15ཉིན་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་ཡང་སྲིད་ལ་ངོས་འཛིན་བྱས་པ་གསལ་བསྒྲགས་བྱས་པའི་རྗེས་ཀྱི་ཉི་མ་གསུམ་གྱི་རྗེས་ནས། ཕྱི་ཟླ་5པའི་ཚེས་17ཉིན་ད་རྒྱ་ནག་གཞུང་གིས་ཀུན་གཟིགས་པཎ་ཆེན་རིན་པོ་ཆེའི་ཡང་སྲིད་དང་ཡབ་ཡུམ་འཁོར་དང་བཅས་པ་བཙན་ཁྲིད་བྱས་ནས་གར་སོང་ཆ་མེད་དུ་གྱུར་ཏེ། ད་ལྟའི་ཆར་ན་ལོ་26འཁོར་ཡོད་པ་རེད། དེ་རིང་ཡིན་ན་ང་ཚོ་གནད་དོན་དེ་དང་ད་ག་ནང་བཞིན་ཞི་ཅིན་ཕིང་གིས་དེང་སང་བོད་དང་སོག་པོའི་ནང་ལག་བསྟར་བྱེད་བཞིན་པའི་སྲིད་བྱུས་སྐོར་ལ་གླེང་མོལ་བྱེད་རྒྱུ་ཡིན། དེ་རིང་ང་ཚོ་སྐུ་མགྲོན་ན་ཨ་ནི་ཨ་རྒྱ་རིན་པོ་ཆེ་གདན་འདྲེན་བྱས་ཡོད། ཨ་ནི་རིན་པོ་ཆེ་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། དཔལ་ལྡན་རྒྱལ་ལགས་བཀྲ་ཤིས་བདེ་ལེགས། ཨོ་བཀྲ་ཤིས་བདེ་ལེགས། ད་རིན་པོ་ཆེ་ཡིན་ན་ཀུན་གཟིགས་པཎ་ཆེན་རིན་པོ་ཆེ་ཡ་རྒྱུས་མངའ་ཆེ་ཤོས་དེ་རེད། ཨ་ནི་རིན་པོ་ཆེ་ད་བོད་ནས་ཨ་མི་རི་ཀ་ནང་བཙན་བྱོལ་དུ་ཡོང་དུས་སྒང་ལ་གཙོ་བོ་དེ་ན་ཀུན་གཟིགས་པཎ་ཆེན་རིན་པོ་ཆེ་གི་ཡང་སྲིད་དང་འབྲེལ་ནས་བཙན་བྱོལ་དུ་ཡོང་དགོས་ཁེལ་ཡ་རེད། ཨ་ནི་རིན་པོ་ཆེ་ད་ཀུན་གཟིགས་པཎ་ཆེན་རིན་པོ་ཆེ་སྐུ་ཕྲེང་10པ་དགོངས་པ་རྫོགས། དེའི་རྗེས་ནས་ད་དཀའ་ངལ་མང་པོ་ཅིག་གི་སྒོ་ནས་ཨ་ནི་ཡང་སྲིད་ངོས་འཛིན་བྱེད་ཡ་ཅིག་བྱས་ཡོད་རེད། ད་མཐའ་མ་དེ་ཡིན་ན་ཨ་ནི་ཕྱི་ལོ་1995གི་ཟླ་བ་5པའི་ཚེས་15ཉིན་ཨ་ནི་སྐྱབས་མགོན་རིན་པོ་ཆེ་གིས་ད་དགེ་འདུན་ཆོས་ཀྱི་ཉི་མ་ཡང་སྲིད་ལ་གསལ་བསྒྲགས་བྱས་ནོ་གི་རྗེས་ནས་ད་རྒྱ་ནག་གཞུང་གིས་གློ་བུར་དུ་ཨ་ནི་བཙན་ཁྲིད་ཅིག་བྱས་ཡ་རེད་བ། དེའི་སྐབས་དེ་གི་གནས་སྟངས་དེ་ད་རིན་པོ་ཆེ་སྐབས་དེ་ཡོད་བ་རེད། དེ་དོན་དག་གི་ནང་ཅིག་འབྲེལ་བ་ར་ཡོད་བ་རེད། ཨ་ནི་སྐབས་དེའི་གནས་ཚུལ་ངོ་སྤྲོད་ཅིག་གནང་ར། རེད། ད་པཎ་ཆེན་རིན་པོ་ཆེ་སྐུ་ཕྲེང་10པ་ཆེན་མོ་དགོངས་པ་རྫོགས། ཨ་ནི་དགོངས་པ་རྫོགས་པའི་རྗེས་ལ་ད་ད་ལྟ་སོང་ནང་བཞིན་རེད། ད་ཡང་སྲིད་སྐོར་རེད། ཡང་སྲིད་སྐོར་ལ་ཡང་སྲིད་འཚོལ་སྒྲུབ་ཀྱི་ཚོགས་ཆུང་ཟེར་ཅིག་བཙུགས་པ་རེད། ཚོགས་ཆུང་དེའི་ནང་ལ་དང་པོ་ང་རང་ཡང་དེའི་ནང་ལ་མིང་ཡོད། ད་གཞུག་གུ་དེ་བསྡད་ཀྱི་བསྡད་ཀྱི་ད་ཚོགས་ཆུང་ནང་ལ་ཡོད་རེད། ད་སྔ་མ་ཅིག་འགན་འདྲ་པོ་འཁྱེར་གྱི་ཡོད་རེད། ད་གཞུག་གུ་ད་འགན་ཟེར་ཡོད་མ་རེད། ད་མིང་ད་ག་ཟེར་རེད། དེའི་རྗེས་ལ་ད་གནས་ཚུལ་དེ་ག་འདྲ་རེད་ཟེར་དུས་སྒང་ལ་ད་སྤྱིར་བཏང་ད་གསང་བའི་སྒོ་ནས་བྱེད་རྒྱུ་ཡིན་པ་ཡིན་ཙང་གོ་ཡ་ཡོད་མ་རེད། ད་ཡིན་ན་ཡང་ང་རང་གི་དེའི་ཐོག་ལ་ཅིག་ཁྱད་པར་དམིགས་བསལ་གྱི་གནས་ཚུལ་གོ་བ་དེ་ག་རེ་རེད་ཟེར་དུས་སྒང་ལ་ད་ང་ཚོ་གསེར་བུམ་དཀྲུག་ཡ་དེ་ལྷ་ས་ལ་གསེར་བུམ་དཀྲུག་བྱས། ཨ་ནི་གསེར་བུམ་དཀྲུག་ཚར་བའི་རྗེས་ལ་ད་ཚུར་ལྷ་ས་ནས་ཚུར་ད་གཞིས་ཀ་རྩེ་ནས་རེད། གཞིས་ཀ་རྩེ་ནས་ཚུར་ལོག་ཡོང་དུས་སྒང་ལ་པེ་ཅིན་ལ་ལོག་ཡོང་དུས་སྒང་ལ་ད་ལི་ཐི་ཡིན་ཟེར་མཁན་ད་དཔོན་པོ་ཅིག་ཡོད་རེད། དེ་དུས་ལི་ཐི་ཡིན་ད་ཆེད་མངགས་ཀྱི་ཅིག་དམིགས་བསལ་གྱི་དོན་གཅོད་ད་སྐུ་ཚབ་ཡིན་ཟེར་དེ་འདྲ་ཅིག་ཀྲུང་དབྱང་ད་དབུས་གཞུང་ནས་རྒྱ་ནག་དབུས་གཞུང་ནས་བཏང་རྒྱུ་རེད། དེ་ནས་ཁོང་ལ་དེ་ཐད་ཀར་གྱི་ཕི་རི་ཡ་གནམ་གྲུ་དེ་འདྲ་བཏང་འདུག་ད་གནམ་གྲུ་དེའི་སྒང་ལ་ད་ང་ཚོ་མར་པེ་ཅིན་ལ་ལོག་ཡོང་མཁན་སྒང་ག་དེའི་སྒང་ལ་ཡོང་ན་འགྲིག་གི་རེད་ཟེར། ད་ང་དེ་དུས་ཚུར་ཡོང་དུས་སྒང་ལ་ང་རང་གནམ་གྲུ་དེའི་ཐོག་ལ་ཡོད། དེ་ནས་ད་ཀུན་མཁྱེན་འཇམ་དབྱངས་བཞད་པ་རིན་པོ་ཆེ་ཡང་ཡོད་རེད། ད་ང་རང་གཉིས་ཡོད་རེད། དེ་ནས་འདུག་སེ་བྱས་ནས་གནམ་གྲུ་སྒང་ལ་ཡོད་དུས་སྒང་ལ་དེ་ནས་དཔོན་རིགས་ཀྱི་གནམ་གྲུ་དེ་ཆེད་མངགས་ཡིན་ཙང་ཡང་ཐུན་མོང་གི་དེ་འདྲ་མ་རེད། ད་གནམ་གྲུ་དེའི་ཐོག་ལ་ཧ་ལམ་ད་ལྷ་ས་ནས་པེ་ཅིན་བར་ལ་ཆུ་ཚོད་3ཙམ་ཕེབས་དགོས་རེད། དེ་ནས་ཆུ་ཚོད་1ཙམ་ཅིག་ཕེབས་པ་ཡིན་ན་དེ་འདྲ་བྱས་ནས་དེ་ནས་ང་གཉིས་སྐད་བཏང་སོང་། སྐད་བཏང་ནས་དེ་ནས་ད་ལི་ཐི་ཡིན་ཕ་གི་བསྡད་འདུག་དེ་ནས་ད་ཡེ་ཞའོ་ཝེན་ཟེར་དེ་དུས་ཀྱི་ཆོས་དོན་གྱི་ད་བློན་ཆེན་འདྲ་པོ་རེད། ཆོས་དོན་གྱི་ཅུས་ཀྲང་ཟེར་གྱི་ཡོད་རེད། ད་དེ་ཡེ་ཞའོ་ཝེན་གཙོ་བོ་དེ་ལས་ཀ་དེ་སྤེལ་གྱི་ཡོད་རེད། ད་དེ་ནས་ཡེ་ཞའོ་ཝེན་དཔེ་དེ་དགའ་པོ་བྱས་ནས་གང་ཡིན་ཟེར་ན་ད་གསེར་བུམ་དཀྲུག་ཨ་ནི་ཡང་སྲིད་ཁོ་རང་ཚོ་གི་བསམ་བློ་བཏང་ཡ་དེའི་སྒང་ལ་ཏག་ཏག་བྱུང་ཡོད་རེད་ཟེར། ད་དེའི་སྐོར་ལ་དེ་ནས་ལི་ཐི་ཡིན་གྱིས་ད་སྐད་ཆ་བཤད་ཀྱི་ཡིན་ཟེར། ད་ང་གཉིས་བཀའ་བཏང་བྱས་འདུག་ཟེར་ནས་ད་དེའི་བཤད་དུས་སྒང་ལ་ད་སྐད་ཆ་དེ་བྱུང་སོང་། ད་ཡེ་ཞའོ་ཝེན་གྱིས་ད་མང་པོ་ཅིག་བཤད་ཡོད་རེད། ད་དེ་མདོར་བསྡུས་བཤད་དགོས་རེད། དུས་ཚོད་མང་པོ་ཡོད་མ་རེད། ཡིན་ཙང་ད་མཐའ་མ་མཐའ་མ་དེ་ཡེ་ཞའོ་ཝེན་གྱིས་ད་སྐད་ཆ་བཤད་ནས་ག་རེ་ཟེར་སོང་ཟེར་དུས་སྒང་ལ་ད་གསེར་བུམ་དཀྲུག་ཡ་དེ་སྒང་ལ་ང་ཚོ་གི་འདོད་ཐོག་ལ་སྤང་ཡ་བྱུང་སོང་། གང་ཡིན་ཟེར་ན་གསེར་བུམ་གྱི་མིང་གསུམ་ཡོད་དེའི་ནང་ལ་ད་འདི་རྒྱལ་མཚན་ནོར་བུ་གི་མིང་དེའི་ཐོག་ལ་ད་དེ་ག་རེ་ཟེར་དགོས་རེད། དེ་གསེར་བུམ་དཀྲུག་ཡ་གི་ཐུར་མ་དེ་ཏོག་ཙམ་རིང་རུ་བཏང་། འདུག་སེ་བྱས་ནས་ད་དེ་ཏག་ལ་ཏག་ཏག་བྱུང་སོང་། ད་དེ་ང་ཚོ་ཡོང་སོང་ཟེར་བྱུང་སོང་ཟེར། འདུག་སེ་བྱེད་དུས་སྒང་ལ་ད་ང་དཔེ་དེ་ཞེད་སྣང་བཅས་འདུག་སེ་བྱས་ནས་ད་དཔེ་དེ་འདྲ་བྱུང་བ་རེད། དེ་ངས་དེབ་ཅིག་བྲིས་ཡོད་རེད། དེབ་དེ་སྒང་ལ་གང་ག་བྲིས་ཡོད། ཨ་ནི་དེ་དང་མཉམ་དུ་ད་ཁོ་རང་ག་རེ་ཟེར་སོང་ཟེར་དུས་སྒང་ལ་ད་ཡང་སྲིད་དེ་ དེ་དུས་གསུམ་བྱུང་བ་རེད། ད་གསུམ་བྱུང་ནས་དེའི་ནང་ལ་ད་དགེ་འདུན་ཆོས་ཀྱི་ཉི་མ་དེའི་ནང་ལ་ཡོད་རེད། དེ་ནས་ཡང་སྲིད་གསུམ་གྱི་དེ་ད་རྒྱལ་བ་རིན་པོ་ཆེ་ལ་དེ་དུས་ད་ཏཱ་ལའི་ཚོགས་པ་ཟེར་ཁ་བཏང་གི་ཡོད་རེད། ད་ཏཱ་ལའི་ཚོགས་པ་གིས་ད་དཔེ་དེ་གསལ་བསྒྲགས་བྱས་པའི་རྗེས་ལ་ང་ཚོ་རྒྱ་ནག་དབུས་གཞུང་གི་རྒྱུན་ལས་ཟེར་ད་ཡོད་རེད། ད་དེ་དུས་དཔེ་རྒྱུན་ལས་བདུན་ཡོད་རེད། རྒྱུན་ལས་བདུན་གྱི་ཁོ་རང་ཚོ་ཐད་ཀར་ཅིག་ཡར་མར་འགྲོ་ཡག་གི་གནམ་གྲུ་ཡང་བདུན་ཡོད་རེད་ས། དེའི་ནང་ནས་ཁོ་རང་ཚོ་རྒྱུན་ལས་ཀྱི་གསུམ་གྱི་གནམ་གྲུ་ང་ཚོ་གཡར་ཡིན། ད་དེ་ནས་དེ་གཡར་བྱས་དེ་ནས་ད་འདི་ཡང་སྲིད་གསུམ་འདི་ག་བ་ཡོད་ཡིན་ན་ཕ་གི་ལ་ཕྱིན་བྱས། ཨ་ནི་ཡང་སྲིད་གསུམ་དང་ཁོ་རང་ཚོ་གསུམ་གྱི་ཕ་མ་དང་གང་ག་དེ་ནང་ལ་བླུགས་ནས་ད་གནམ་གྲུ་དེ་ཐད་ཀར་ལ་ཕྱོགས་གསུམ་ལ་འདུག་སེ་ཕུལ་བ་ཡིན། དེ་ནས་ཕུལ་ནས་ད་དེ་ནས་ད་ང་ཚོ་རྦད་དེ་ག་རེ་ཟེར་དགོས་རེད། དམིགས་ཡུལ་ཟེར་དགོས་རེད། ང་ཚོ་གི་ལས་དོན་འདི་དཔེ་ཡག་པོ་གྲུབ་སོང་ཟེར་ཁོ་དེ་འདུག་སེ་ཅིག་ལབ་སོང་རེད་བ། དེ་ནས་ལབ་པའི་རྗེས་ལ་དེ་ནས་ད་ག་རེ་བྱས་པ་ཡིན་པ་གནས་ཚུལ་ཁྱོན་ནས་ཧ་གོ་ཡོད་མ་རེད། ད་དེ་ད་ཁོ་རང་གི་ཁ་ནས་དངོས་སུ་བཤད་རྒྱུ་སྐད་ཆ་ཡིན་པ་ཡིན་ཙང་། ད་རིན་པོ་ཆེ་གིས་འདི་གསུང་གི་ཡོད་རེད། ད་གི་སེམས་མ་འཁྲུག་པའི་སྔོན་ན་ད་ཡང་སྲིད་ཨི་སྤྲེལ་གསུམ་དེ་ཕྱོགས་ག་ས་ཅིག་ག་ཁྲིད་ནས་ད་ཅིག་ག་ཁྲིད་ན་ཁྲིད་ཆོག་ཆོག་ཡིན་ནས་དེ་འདྲའི་བཞག་བཞག་ཡོད་རེད། ད་དེ་རེད་པ་འདི་ཅག་ལ། ལགས་ལགས་སོ། ད་ཨི་སྤྲུལ་གསུམ་དེ་ད་རྒྱལ་བ་རིན་པོ་ཆེ་གིས་ཕྱི་རྒྱལ་ལ་རྒྱ་གར་ལ་དེའི་གསལ་བསྒྲགས་གནང་དུས་སྒང་ལ་ད་དུང་གསེར་བུམ་དཀྲུགས་བྱས་ད་དུང་བྱས་ཡོད་མ་རེད་པ། ད་ཐག་གཅོད་བྱས་ཡོད་མ་རེད། རེད། དེ་གསལ་བསྒྲགས་བྱས་ཚར་བ་ད་ཡང་སྲིད་གསུམ་ཨི་སྤྲུལ་གསུམ་དེ་ད་གནམ་གྲུ་གསུམ་གྱི་ནང་ལ་བཞག་ནས་ཐད་ཀར་ད་ས་ཕྱོགས་ག་ནས་ཡིན་ན་དེ་ནས་རྦད་དེ་ཕ་ས་ཆ་ལུང་པ་གསུམ་པ་ཕྱིན་པ་ཡིན། ལུང་པ་གསུམ་ལ་འདུག་སེ་ཕྱོགས་གསུམ་ལ་ཕུལ་བ་ཡིན། དེ་ནས་ག་བ་ཕུལ་བ་ཡིན་ད་དེ་ཚོ་ད་ཁོ་ཚོ་ཡིས་ཤེས་ཀྱི་མི་འདུག་ད་ང་ཚོ་ཡིས་དྲི་རྒྱུ་བྱུང་ཡོད་མ་རེད། དེ་ནས་ད་རྒྱང་མ་རིང་བ་བྱས་ཨ་ནི་ཡང་སྲིད་ད་རྒྱལ་མཚན་ནོར་བུ་ད་གསེར་བུམ་དཀྲུགས་ནས་ཡང་སྲིད་ཡིན་ཟེར་ད་འདུག་སེ་ཁོ་ཚོ་བཟོ་རྒྱུ་དེ་རེད། ད་འདི་བྱུང་བ་རེད། འདི་བྱུང་བའི་རྗེས་ལ་དེ་ནས་ད་དེ། གནས་ཚུལ་ག་རེ་བྱུང་བ་ད་ང་ཚོ་ཧ་གོ་གི་ཡོད་མ་རེད། ད་སྤྱིར་བཏང་གི་ཅིག་གོ་ཡ་ལ། ཡང་སྲིད་ད་དགེ་འདུན་ཆོས་ཀྱི་ཉི་མ་དང་དེ་བཞིན་གྱི་འདི་རྒྱལ་མཚན་ནོར་བུ་གཉིས་ཀ་པེ་ཅིན་ལ་འདུག་འདུག་སེ་སྐད་ཆ་གོ་ཡ་འདུག་ད་འདི་གོ་ཡ་འདུག་ད་འདི་དངོས་གནས་དྲང་གནས་ང་ཚོ་གི་ཅིག་དངོས་སུ་དེ་འདྲ་ཐུག་ཡ་གི་གོ་སྐབས་ཡོད་མ་རེད། ཡིན་ཙང་དངོས་གནས་ཡིན་མིན་ད་ཐག་གཅོད་བྱེད་ཐུབ་ཀྱི་མ་རེད་དེ། ཡིན་ན་ཡང་ཕལ་ཆེར་ཅིག་བདེན་པ་ཡིན་པའི་བཟོ་ཅིག་འདུག་གང་ཡིན་ཟེར་ན། བོད་རིགས་ཀྱི་དེ་འདྲའི་གི་ལས་བྱེད་པ་འགོ་ཁྲིད་མཐོན་པོ་དེའི་ཁྲིད་ཡང་ཅིག་དེ་ཁོང་ཚོ་གཉིས་ལ་ཅིག་ཐུག་དགོས་ཀྱི་ཡོད་ཟེར་གསུངས་བྱས། ད་རྒྱལ་མཚན་ནོར་བུ་ད་མ་ཐུག་རང་ཐུག་རེད་ཅིག་ཐུག་ག་བྱས། དེ་དང་མཉམ་དུ་ཡང་ད་དགེ་འདུན་ཆོས་ཀྱི་ཉི་མ་ཡོད་ས་ཕྱིན་བྱས་ཅིག་ཐུག་འདུག་སེ་བྱས་ནས་ད་ཡང་ད་སེམས་ནས་ད་བོད་པ་གི་ལས་བྱེད་པ་ཡིན་ཙང་ཡང་སེམས་ནང་ལ་ཅིག་དད་པ་ཡོད་རེད་པ། ད་དེ་ངོ་མ་ད་དེ་འདི་རེད་བསམ་གྱི་ཡོད་ཀྱི་རེད། ད་འདུག་སེ་བྱས་ནས་ཡང་དེ་ལ་ཅིག་ལག་རྟགས་འདྲ་པོ་དང་ཡང་ཅིག་འཚོ་བ་ཐོག་ལ་དཀའ་ངལ་འདུག་ག་མི་འདུག་ཟེར་ཅིག་ཕྱག་དངུལ་ཏོག་ཙམ་ཕུལ་ཡ་འདྲ་པོ་དང་དེ་འདྲས་ཀྱི་བྱ་བ་ཡིན་པ་འདྲ། དེ་འདྲས་བྱས་ནས། དེ་ད་ལྟ་རིན་པོ་ཆེ་གིས་པེ་ཅིན་ན་ཡོད་པ་རེད་གསུང་ཡ་དེ་སྐབས་དེ་ད་ཕྱི་ལོ་1995 ད་96 97 98 བར་དེ་ཟེར་གྱི་ཡོད་པ་རེད་པས། དེ་རེད། དེ་རེད། ད་གང་ལྟར་དེ་ཡང་སྲིད་ག་རེ་ཟེར་དགོས་རེད། ད་གསེར་བུམ་དཀྲུགས་ནས་ཐག་གཅོད་བྱས་ཚར་ཡིན་ཟེར་དེའི་རྗེས་ལ་རེད། ད་དེའི་རྗེས་ལ་ད་དངོས་གནས་ལོ་ག་གི་ཡིན་པ་ཡིན་ན་དེ་ཏག་ཏག་ད་དྲན་པ་བརྗེད་ཚར་ནས་དྲན་གྱི་མི་འདུག་ཡིན་ན་ཡང་དེའི་རྗེས་ལ་རེད། ད་དེའི་རྗེས་ལ་ལོ་གཅིག་གཉིས་ཀྱི་རྗེས་ལ་རེད། ད་འདུག་སེ་ཕྱིན་འདུག་སེ་བྱས་སོང་ཟེར་ད་ང་ཚོ་དེ་འདྲ་གོ་མྱོང་ཡོད་རེད། གོ་དུས་སྒང་ལ་ད་ཁོ་རང་ཚོ་དཔོན་པོ་ཚོ་ཅང་ཡང་ཅིག་ཁོ་ཚོ་ལ་ཐུག་ད་ཡང་སྲིད་ངོ་མ་དེ་ཐུག་ནས་ཡང་ཅིག་ལག་རྟགས་ར་སྤྲད། དེ་ནས་སློབ་སྦྱོང་སྐོར་ལ་དེ་འདྲས་ལ་སེམས་གསོ་བྱས་ནས་སྐད་ཆ་བཤད་འདུག་སེ་བྱས་ནས་ད་ཁོ་རང་རྩ་ལ་ཡང་མི་དེ་འདྲས་མང་པོ་ཡོད་ས་རེད། དེ་ཚོ་གི་ཡར་ཞུ་སྙན་ཞུ་བཏང་ནས་ད་བཟོ་བ་འདྲ་པོ་དེ་འདྲས་རེད་འདུག་སེ་བྱས་ནས་ད་ཁོང་ཚོ་དཔོན་པོ་ཁ་ཤས་ཅིག་ཏོག་ཙམ་སྐྱོན་ལ་ཐོགས་པ་རེད་ཟེར་དེ་འདྲས་གོ་ཡ་འདུག་ད་དེ་ཡིན་དུས་སྒང་ལ་ད་དེ་འདྲས་ཕལ་ཆེར་མེད་འགྲོ་བསམ་གྱི་འདུག་ད་དེ་མ་གཏོགས་ད་ཞིབ་པའི་ཞིབ་ཆ་གི་གནས་ཚུལ་ད་གོ་ཡ་ཁྱོན་ནས་མི་འདུག་རེད་བ། ད་ལོ་26གི་རིང་ང་ག་གེ་གོ་ཡ་མེད་པ་ཆགས་པ་རེད། ཨ་ནི་ཅིག་མཉམ་འབྲེལ་རྒྱལ་ཚོགས་ཡིན་ན་རེད། འཛམ་གླིང་གི་སྲིད་གཞུང་ཁག་དང་འགྲོ་བ་མིའི་ཐོབ་ཐང་ཚོགས་པ་མང་པོ་ཅིག་གིས་ད་རྒྱ་ནག་གཞུང་བ་ཀུན་གཟིགས་པཎ་ཆེན་རིན་པོ་ཆེ་ག་བ་ཡོད་བ་ང་ཚོ་སྟོན་དགོས་ཀྱི་ཡོད་ཟེར་ནས་ད་དགོས་འདུན་མང་པོ་ཅིག་བཏོན་པ་རེད། ད་རྒྱ་ནག་གཞུང་ནས་རྩ་བ་ཉིད་ནས་དེ་དང་ལེན་མ་བྱས་བྱས་ནས་ཨ་ནི་ཁོ་ཚོ་ངོས་ནས་ག་རེ་བཤད་བསྡད་པ་རེད་ཟེར་ན། ད་ཁོང་ཡིན་ན་ད་སྤྱིར་བཏང་གི་ཕྲུ་གུ་ཅིག་ད་ཕྲུ་གུ་གི་འཚོ་བ་དུ་རོལ་ནས་སློབ་གྲྭ་ཆེན་མོ་ར་ཐོན་ནས་ཨ་ནི་ལས་ཀ་བྱས་བསྡད་ཡོད་རེད་ཟེར་དེ་འདྲ་ཅིག་ད་ཡོངས་ཁྱབ་ཀྱི་བཤད་ཡོད་པ་རེད། རིན་པོ་ཆེ་གིས་དེ་ཚོ་ག་རེ་དགོངས་ཀྱི་འདུག་ ད་དང་པོ་ད་ལོ་26ཕྱིན་ཚར་རེད་པ་འདི་ཆ་ལ། ད་འདུག་སེ་ཡིན་དུས་སྒང་ལ་དང་པོ་ང་ཚོ་ད་དེ་ཕལ་ཆེར་ཏོག་ཙམ་ཡིད་ཆེས་ཀྱི་འདུག་རེད་པ། ད་དངོས་གནས་ཡིན་གྱི་རེད་ཟེར། ད་ཕལ་ཆེར་ས་ཆ་གཅིག་ལ་བཞག་ཡོད་ཀྱི་རེད་བསམ་བསམ་རོ་ཅིག་འདུག་ད་ལོ་26འགྲོ་ཚར་བའི་རྗེས་ལ་བསམ་བློ་འདུག་སེ་བཏང་བ་ཡིན་ན། ད་ཕལ་ཆེར་བཞུགས་ཡོད་ན་མེད་ན་དཀའ་ལས་ཁག་པོ་ཡོད་ཀྱི་རེད་བསམ་ས་དེ་འདྲའི་གི་བསམ་བློ་བཏང་གི་འདུག་ད་ང་རང་རང་གི་ཡིན། ད་དེ་ངའི་བསམ་ཚུལ་ཡིན། ད་རྒྱ་ནག་གི་ཁ་དཔེ་ནང་ལ་ཅིག་བཤད་ཡོད་རེད། ད་མཚན་རིང་ན་རྨི་ལམ་མང་ཟེར་དེ་འདྲའི་ཅིག་བཤད་ཡོད་རེད། ད་ཁ་དཔེ་ལ་གང་ཡིན་ཟེར་ན། ད་འདུག་སེ་བྱེད་དུས་སྒང་ལ་ད་དེ་འདུག་སེ་བཞག་བཞག་ན་ཡང་རྗེས་མ་གནད་དོན་བྱུང་གི་རེད་ཟེར། ད་ཅིག་མེད་པ་བཟོས་བཞག་པ་འདྲ་པོ་དེ་འདྲའི་བྱེད་མེད་འགྲོ་བསམ་ས་དེ་འདྲའི་གི་བསམ་ཚུལ་འདུག་ད་དང་པོ་ཡིན་ན་དེ་འདྲའི་ཕལ་ཆེར་དེ་ཚོ་བཞུགས་མེད་འགྲོ་བསམ་ས་འགྲོ་ཅིག་བསམ་གི་འདུག་ད་དེ་ངའི་རང་གི་བསམ་ཚུལ་ཡིན་ད། དེ་བྱེད་དུས་སྒང་ལ་དེ་ཅིག་ཡབ་ཡུམ་འཁོར་དང་བཅས་པ་ཟེར་གྱི་ཡོད་ན་ཡང་ཀུན་གཟིགས་པཎ་ཆེན་རིན་པོ་ཆེ་གཅིག་པུ་གསུང་དགོས། ད་རིན་པོ་ཆེ་གི་ཅིག་དགོངས་ཚུལ་རང་རེད་བ། ད་འདི་གང་ག་ད་དེ་བཤད་ཁག་པོ་རེད། ད་དེ་བཤད་ཁག་པོ་རེད། ད་མི་གཅིག་ལྷག་ན་ཡང་དེ་ནང་གནད་དོན་གཅིག་ཡོང་གི་རེད་པ། ད་ལགས་ལགས། ཚེ་འདི་སྒང་ལ་ག་འདྲ་བྱས་འགྲོ། ད་ཁོང་ཚོ་དེ་ཚོས་ཅིག་མེད་ཟེར་མཁན་གྱི་དེ་ངེས་པ་ཡོད་མ་རེད། ད་གཅིག་བྱས་ན་ཡང་འཚོ་བཞུགས་ཡོད་ན་ཡང་ཏན་ཏན་ཡོད་མ་རེད། ད་དེ་ཧ་གོ་ཡ་མི་འདུག་རེད་རེད་རེད། ད་ད་ག་རང་རིན་པོ་ཆེ་གིས་གསུངས་པ་ནང་བཞིན་རེད། ད་ལོ་26གི་རིང་གར་སོང་ཆ་མེད་དུ་གྱུར་དུས་སྒང་ལ་རང་བཞིན་གྱི་ད་དོགས་པ་རྣམ་དག་ཅིག་ཡོང་བསྡད་ཀྱི་ཡོད་རེད་བ། ད་བརྗོད་གཞི་གཞན་པ་ཅིག་ལ་རིན་པོ་ཆེ། ད་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་གིས་ད་ད་ལོ་ཡིན་ན་ཅིག་གུང་ཁྲན་ཏང་བཙུགས་ནས་ལོ་100འཁོར་བ་རེད་ཟེར་ནས། ད་ཁྱོན་ཡོངས་ནས་རྒྱ་ནག་ཁྱོན་ཡོངས་ལ་གུང་ཁྲན་ཏང་གི་ལོ་རྒྱུས་དང་སློབ་གསོ་སྤྲོད་ཀྱི་ཡོད་རེད། ད་ག་ནང་བཞིན་དམིགས་བསལ་གྱི་ད་བོད་ཀྱི་ས་ཁུལ་ལ་ཅིག་ཤུགས་ཆེན་པོ་ཅིག་སྤྲོད་བསྡད་ཀྱི་འདུག་ད་ག་ནང་བཞིན་གྱི་ད་རྒྱ་ནག་གཞུང་གིས་བོད་ཀྱི་ས་ཁུལ་ཡིན་ན་རེད། ད་ག་ནང་བཞིན་གྲངས་ཉུང་མི་རིགས་ས་ཁུལ་མང་པོ་ཅིག་ལ་ཅིག་ཆོས་ལུགས་དང་མི་རིགས་དེ་ཀྲུང་གོ་ཅན་དུ་བསྒྱུར་དགོས་ཀྱི་འདུག་ཟེར་ད་ཤུགས་ཆེན་པོ་ཅིག་སྲིད་ཇུས་ཅིག་སྤེལ་གྱི་འདུག་བ། ད་བོད་བརྒྱུད་ནང་བསྟན་དང་མི་རིགས་དེ་ཀྲུང་གོ་ཅན་དུ་བསྒྱུར་དགོས་ཀྱི་འདུག་ཟེར་དེ་ག་འདྲ་ཞིག་ལ་གོ་དགོས་ཀྱི་ཡོད་རེད། ད་དེ་རྒྱ་ནག་གཞུང་གི་གཅིག་གྱུར་གྱི་བཤད་སྟངས་གཅིག་རེད། གཅིག་གྱུར་གྱི་བཤད་སྟངས་གཅིག་རེད། ཡིན་ན་ཡང་ལག་བསྟར་བྱེད་དུས་སྒང་ལ་ཡང་གཅིག་འདྲ་མིན་དེ་འདྲ་མང་པོ་ཡོང་གི་ཡོད་རེད། ད་ཞི་ཅིན་ཕིང་གིས་2015ལོ་གི་ཟླ་བ་9པ་ནང་ཡིན་པ་ཡོད། ཚོགས་འདུ་ཅིག་ཚོགས་པ་རེད། དེའི་ཚོགས་འདུ་ཚོགས་དུས་སྒང་ལ་དེའི་ཚོགས་འདུ་གི་མིང་ལ་ད་རྒྱ་ནག་དབུས་གཞུང་གི་འདི་མི་རིགས་ཀྱི་ད་ལས་དོན་སྐོར་གྱི་ཚོགས་ཆེན་ཟེར་དེ་འདྲ་ཅིག་ཚོགས་པ་རེད། དེའི་སྒང་ལ་ཁོ་རང་གིས་གཏམ་བཤད་བྱས་འདུག་འདུག་སེ་བྱེད་དུས་སྒང་ལ་ད་དེའི་ཐོག་ལ་ག་རེ་བཤད་ཡོད་རེད་ཟེར་དུས་སྒང་ལ་ད་མི་རིགས་འདྲ་མཉམ་བྱེད་དགོས་ཟེར་སྤྱིར་བཏང་གི་བཤད་ཡ་ལ། རྒྱ་མི་རིགས་ཡིན་ན་ཡང་འདྲ། རྒྱ་མི་རིགས་ཀྱི་དམིགས་བསལ་གྱི་མི་རིགས་ཆེན་པོ་དེ་བྱེད་ཆོག་མ་རེད། ད་གྲངས་ཉུང་མི་རིགས་ཡིན་ན་ས་གནས་མི་རིགས་ཀྱི་རིང་ལུགས་དེ་འཛིན་ཆོག་གི་མ་རེད། ད་ས་གནས་མི་རིགས་ཟེར་དུས་སྒང་ལ་ད་དེ་ཅིག་སོ་སོའི་རིག་གཞུང་དང་དེ་ཚོ་ལ་བདག་པོ་རྒྱབ་རྒྱུ་མང་དྲགས་ན་ཡང་ས་གནས་མི་རིགས་ཀྱི་དེ་བྱེད་ཀྱི་འདུག་ཟེར། ཡང་དེ་ལ་ཉེན་ཁ་དེ་འདྲ་ཡོང་ཡག་གི་ཉེན་ཁ་ཡོད་རེད་པ། འདུག་སེ་བྱས་ནས་སྐད་ཆ་བཤད་ཡོད་རེད། དེ་སྔ་མ་ནས་བཤད་སྟངས་རེད། ད་དེའི་རྗེས་ལ་ཚོགས་འདུ་དེ་བྱས་ནས་ངའི་བསམ་བློ་བཏང་ཚུལ་ཡིན་ན། ད་དེ་ནས་དཔེ་དམ་དྲག་བྱས་པ་དེ་འགོ་བཙུགས་ཡོད་རེད་བསམ་གྱི་འདུག་ད་དེ་མི་རིགས་སྐོར་རེད། དེ་བཞིན་གྱི་དེའི་ལོ་གཅིག་གི་རྗེས་ལ་ཡིན་པ་ཡོད། ད་ཡང་རྒྱལ་ཡོངས་ཀྱི་ཆོས་ལུགས་ཀྱི་ཚོགས་ཆེན་ཟེར་དེ་འདྲ་ཅིག་ཚོགས་ཡོད་རེད། དེའི་སྒང་ལ་ཡང་ཞི་ཅིན་ཕིང་གིས་གཏམ་བཤད་བྱས། ཨ་ནི་ག་རེ་བྱས་ཡོད་ཟེར་དུས་སྒང་ལ་ད་ཆོས་ལུགས་དེ་ད་རྒྱ་ནག་གི་རང་བཞིན་ལྡན་པའི་ཆོས་ལུགས་ལ་བསྒྱུར་དགོས་ཀྱི་ཡོད། ད་འདུག་སེ་བྱེད་དུས་སྒང་ལ་ཆོས་ལུགས་དེའི་སྐོར་ལ་ག་རེ་བཤད་ཀྱི་ཡོད་རེད་ཟེར་ན། ད་ཁོ་རང་ཚོ་ཕལ་ཆེར་དེའི་ནང་ལ་དབྱེ་བ་གསུམ་འདྲ་པོ་ཅིག་བྱེད་ཀྱི་ཡོད་འདྲ། ག་རེ་ཟ། ད་ཆོས་ལུགས་ལྔ་ཡོད་རེད། ཆོས་ལུགས་ལྔ་གི་ནང་ནས་ཆོས་ལུགས་གསུམ་ཕལ་ཆེར་ཅིག་རྒྱ་ནག་གི་རིག་གནས་དང་རིག་གཞུང་དང་ད་གོམས་འདྲིས་ཡོད་པའི་ཆོས་ལུགས་ཡིན་ཟེར། དེའི་ནང་ལ་ནང་ཆོས་ཅིག་ཡོད་རེད། དེ་ནས་ཏའོ་ཡི་ཛམ་ཟེར་ཏའོ་གི་ཆོས་ལུགས་ཅིག་ཡོད་རེད། དེ་ནས་ད་འདི་ག་རེ། དེ་ནས་ད་ཕལ་ཆེར་དེ་མུ་སི་ལིམ་དེ་ནང་ལ་བཞག་གི་ཡོད་ན། དེ་བྱས། དེ་ནས་ད་ཡེ་ཤུ་གི་ཆོས་ལུགས་གཉིས་ཡོད་རེད། དེ་གཉིས་ད་ཁོང་ཚོ་བརྩི་གི་ཡོད་མ་རེད། དེ་གསར་པ་ཡོང་རྒྱུ་རེད། ད་ ད་ཆོས་ལུགས་དེ་གསུམ་ག་རེ་རེད་ཟེར་དུས་སྒང་ལ་ད་ལོ་རྒྱུས་ཏོག་ཙམ་རིང་པོ་ཆགས་ཡོད་རེད། ད་རྒྱ་ནག་ལ་ཡོང་བྱས། ད་ཁོ་རང་ཚོ་ནང་ཆོས་ཀྱི་སྐོར་ལ་བཤད་ཀྱི་དུས་སྒང་ལ་ག་རེ་ཟེར་གྱི་ཡོད་རེད་ཟེར་ན། ནང་ཆོས་འདི་རྒྱ་སྐད་ཀྱི་ཐོག་གི་ད་རྒྱ་བསྒྱུར་གྱི་ནང་ཆོས་མ་གཏོགས་བོད་བསྒྱུར་གྱི་ནང་ཆོས་སྤྱིར་བཏང་བྱས་ན་ཁོ་རང་ཚོ་ངོས་ལེན་བྱེད་ཀྱི་ཡོད་མ་རེད། ད་ཅང་ཙེ་མིན་གྱི་སྐབས་སུ་ད་དངོས་སུ་འདུག་སེ་བྱེད་ཀྱི་ཡོད་རེད། ད་ལ་མ་ཡི་ཟམ་ཟེར། ལ་མ་ཇོ་ཟེར། ད་དེ་བླ་མའི་ཆོས་ལུགས་ཟེར། ད་དེ་ཁ་ཁ་རེད་ཟེར། ཕལ་ཆེར་ཅིག་ནང་ཆོས་ཅིག་མིན་པའི་དེ་འདྲའི་གི་གྲས་ལ་བཞག་ཡོད་རེད། ད་ཡིན་ན་ཡང་དད་པ་བྱེད་མཁན་མང་པོ་བྱས། རྒྱ་རིགས་ནང་ལ་ཡང་དད་པ་བྱེད་མཁན་མང་པོ་བྱས་ནས་ཡང་བོད་བརྒྱུད་ནང་བསྟན་ཟེར་དེ་རྦད་དེ་ངོས་ལེན་བྱེད་དགོས་ཡོད་ཟེར། ད་ཅིག་དངོས་གནས་ངོས་ལེན་བྱས་ཡོད་མེད་དེ་འདྲའི་ཅིག་གི་སྐོར་ལ་རེད། དེ་ཡིན་ན་ཡང་ད་གནད་དོན་མང་ཤོས་ཡིན་པའི་དེའི་ནང་ལ་བཞག་ཡོད་རེད། འདུག་སེ་བཞག་ཡོང་དུས་སྒང་ལ་ད་གཅིག་གྱུར་བྱེད་དགོས་ཟེར་དུས་སྒང་ལ་ག་རེ་རེད་ཟེར་དུས་སྒང་ལ་ད་ག་རེ་ཡིན་ན་ཡང་ད་རྒྱ་ནག་གི་ད་དམར་ཤོག་ཚོགས་པ་ད་གུང་ཁྲན་ཏང་གི་དེ་ཁ་ཉན་དགོས་ཀྱི་ཡོད། དེའི་འོག་ལ་ད་ད་ག་སེ་འགྲོ་རྒྱུ་མ་གཏོགས་དེ་མ་ཡིན་པ་བྱས་ནས་ད་དཔེར་ན་རྒྱ་ནག་གཞུང་གི་དབུས་གཞུང་གི་ད་འགོ་ཁྲིད་ད་ཞི་ཅིན་ཕིང་ཡིན་ན་རེད། འགོ་ཁྲིད་གཞན་པ་དེ་ཚོ་གི་པར་ཆགས་དེ་ཚོ་ལ་གུས་བཀུར་བྱེད་རྒྱུ་ལས། དེ་ནས་ཁྱེད་རང་ཚོ་གི་སོ་སོ་གི་ད་ཅིག་ཆོས་ལུགས་ཀྱི་གཙོ་འཛིན་ཟེར་དགོས་རེད། ག་རེ་ཟེར་དགོས་རེད། ད་ང་ཚོ་རྒྱལ་བ་རིན་པོ་ཆེ་གསུང་གི་ཟེར་གྱི་ཡོད་རེད། ད་རྒྱལ་བ་རིན་པོ་ཆེའི་སྐུ་པར་བཞག་ཡ་ལ་སོགས་པ་དེ་ཚོ་ཡིན་ན་མཐའ་གཅིག་ཏུ་ངོ་རྒོལ་ཡིན་ཟེར། ད་འདུག་སེ་བྱས་ནས་ད་གང་ལྟར་ཡང་སྙིང་དེ་ནང་ཆོས་ལ་དཔེ་དེ་དམ་དྲག་ཞེ་དྲག་བྱས་ཡོད་རེད་ཟེར་དེ་མཐོང་གི་འདུག། རིན་པོ་ཆེ་ནང་ཆོས་དམ་དྲག་བྱེད་ཡ་མིན་ཚེ་ཨ་ནི་ཅིག་རྒྱ་ནག་གི་ད་གཞུང་འབྲེལ་གྱི་གསར་འགྱུར་བརྒྱུད་ལམ་ཁག་ན་ཆེ་ནང་ཆོས་ཟེར་ཡ་དེ་ད་ཕྱི་ལོགས་ནང་ནས་ཏཱ་ལའི་བླ་མ་དང་ཆོས་ལུགས་མི་སྣ་ཁག་ཅིག་གི་ནང་ཆོས་བེད་སྤྱོད་བཏང་ནས་སོ་སོ་གི་མིང་དེ་རྒྱལ་སྤྱིའི་སྒང་ཁྱབ་སྤེལ་བྱེད་ཀྱི་འདུག་ཟེར་ནས་སྐྱོན་བརྗོད་བྱས་པ་དང་མཉམ་དུ་ཨ་ནི་ཞི་ཅིན་ཕིང་ཡིན་ན་ད་ནང་ཆོས་ལ་བཀའ་དྲིན་ཆེ་ཤོས་རེད་ཟེར་དེ་འདྲའི་གསར་འགྱུར་བརྒྱུད་ལམ་ཁག་ལ་ཡོང་གི་འདུག། དེ་ཚོ་བྱེད་དུས་སྒང་ལ་དངོས་གནས་ད་བོད་ནང་ན་ཡིན་ན་རེད། སོག་པོ་ནང་ན་ཡིན་ན་རེད། མི་མང་དེ་ཚོ་བསམ་བློ་ག་འདྲ་ཞིག་འཁྱེར་དགོས་པ་བསམ་གི་འདུག། ད་དེ་མི་མང་གིས་ག་འདྲའི་བསམ་བློ་བཏང་གི་ཡོད། ད་ང་ཚོ་ཕྱི་རྒྱལ་ལ་ཡོང་ནས་ཏོག་ཙམ་འགོར་ཡོད་རེད། ད་གནས་ཚུལ་ཧ་གོ་གི་མ་རེད་པ། ད་ཡིན་ན་ཡང་ང་རང་གི་བསམ་ཚུལ་དེ་ཡིན་ད། ད་དགོན་པ་ཡིན་ན་འདྲ། ཆོས་ལུགས་ཀྱི་སྡེ་ཁག་ཡིན་ན་འདྲ། ཏོག་ཙམ་ཁ་ཁ་དེ། ད་ཁོང་ཚོ་གི་ཆབ་སྲིད་ཡིན་ན་འདྲ་དེ་ཚོ་ཐོག་ལ་བསྟུན། ཨ་ནི་འདུག་སེ་ཕྱིན་བསྡད་པ་ཡིན་ན་ཁོ་རང་ཚོ་ཡི་ཏོག་ཙམ་ཅིག་བཏང་སྙོམས་ལ་བཞག། ཨ་ནི་དེའི་ནང་ལ་ཅིག་སྐྱོན་བརྗོད་བྱེད་ཡ་དང་ཅིག་སྐད་འབོད་བྱེད་ཡ་དང་དེ་ནི་དེ་འདྲའི་གི་བྱུང་བ་ཡིན་ན་ད་དེ་ལ་རྦད་དེ་དམ་དྲག་ཞེ་དྲག་བྱས་འདུག་སེ་བྱེད་ཀྱི་ཡོད་མེད་འགྲོ་བསམ་གྱི་འདུག། ད་བར་སྐབས་ཅིག་ལ་ག་རེ་རེད་ཟེར་དུས་སྒང་ལ་ད་དེ་དགའ་རོགས་ལོ་དགའ་རོགས་ཕྱིན་ཚར་བའི་རྗེས་ལ་རེད། བར་སྐབས་ཅིག་ལ་ད་ཁོ་རང་ཚོ་དགོན་པ་ནང་ལ་ཡོང་བྱས་རྒྱལ་བ་རིན་པོ་ཆེ་གི་སྐུ་པར་དང་དེ་ཚོ་བཞག་ཡོད་པ་ཡིན་ན་ཡང་ད་མཐོང་ན་ཡང་མ་མཐོང་མདོག་མདོག་བྱས་ནས་བཞག། ཡང་མིན་ན་ཁོ་རང་ཚོ་ཡོང་བྱས་ད་སང་གནངས་ད་ལས་འགུལ་ཡོང་གི་ཡིན་ཟེར་གྱི་ཡོད་ཡིན་ན། ཡང་མིན་ན་སང་གནངས་དཔོན་པོ་ཆེན་པོ་ཅིག་ཡོང་གི་ཡིན། ད་དེའི་བར་དུ་ལ་གང་ག་སྡོད་ཤོག་ཨ་ཟེར་འདུག་སེ་བྱས་ནས་ཁོ་རང་ཚོ་འདུག་སེ་ལབ་གི་འདུག་ཟེར་གྱི་འདུག། ད་འདུག་སེ་ཡིན་དུས་སྒང་ལ་ཁོ་རང་ཚོ་གི་དེ་བསམ་བློ་བཏང་སྟངས་ག་རེ་རེད་ཟེར་དུས་སྒང་ལ། དབུས་གཞུང་གི་སྲིད་ཇུས་ཅིག་ཡོད་རེད། ཡིན་ན་ཡང་ས་གནས་ཀྱི་ཡང་ཅིག་དོན་དག་མ་བྱུང་བའི་ཆེད་ལ་ད་ཏོག་ཙམ་ཅིག་ལྷོད་ལྷོད་རུ་ཅིག་བཞག་ནས་འདུག་སེ་བྱས་ནས་ད་དེའི་སྐོར་ལ་མི་མང་གི་ཡང་དེའི་ནང་ལ་མགོ་འཁོར་འདྲ་བོ་བྱས་ནས་ད། ཞི་ཅིན་ཕིང་ལ་རྦད་དེ་བསྔགས་བརྗོད་བྱེད་མཁན་དེ་འདྲ་ད་ངས་གོ་མྱོང་རེད་པ། ད་ཡག་པོ་ཞེ་དྲག་རེད་ཟེར། ད་ནང་ཆོས་དད་ཀྱི་ཡོད་རེད། ཁོ་ཅིག་སྐུ་འདྲ་ཡིན་ན་ཅིག་དཔེ་ཅིག་ཐལ་མོ་སྦྱར་ནང་ལ་བསྡད་སོང་། ད་ཁོ་དཔེ་དད་པ་ཡོད་རེད་ཟེར་མཁན་འདྲ་པོ་དང་ཁོ་གི་དཔེ་བཀའ་དྲིན་ཆེན་པོ་རེད་ཟེར། ད་དེ་མི་མང་གིས་ཧ་མ་གོ་བ་བཤད་ཀྱི་ཡོད་ཡོད་ཡིན་གྱི་རེད། ཡང་ཁ་ཤས་ནི་ཆབ་སྲིད་ཀྱི་དམིགས་ཡུལ་གྱི་ད་ཁོ་རང་ཚོ་ཅིག་བཤད་དགོས་ཡ་དེ་འདྲའི་སྐད་ཆ་བཤད་ནས་ད་ཡང་ཅིག་འདུག་སེ་དམིགས་བསལ་གྱི་དེ་འདྲ་བཤད་ཡ་ཡོད་ཀྱི་རེད་བསམ་གི། སྤྱིར་བཏང་མི་མང་གི་ཅིག་སེམས་མ་བག་ཆགས་འདྲ་བོ་བཞག་ཡ་བྱས་དང་། ད་མི་མང་ལ་ཡག་པོ་རེད་ཟེར་དེ་བཤད་ཡ་གི་ཆེད་ལ་རེད། ད་གཞན་པ་ཅིག་ལ་དེང་སང་རྒྱ་ནག་གཞུང་གི་སྲིད་ཇུས་ཅིག་གྲངས་ཉུང་མི་རིགས་ཀྱི་སྐད་ཡིག་དེའི་སྒང་ལ་ཅིག་དམ་དྲག་བྱེད་ཀྱི་ཡོད། ད་སྔོན་མ་ནས་དམ་དྲག་དེ་ཚོ་ད་ནི་ཤུགས་ཆེན་པོ་འདུག། ད་ཅིག་སློབ་གྲྭ་ཆུང་བ་ནང་ནས་ར་བོད་ཡིག་ནང་ཡིན་ན་བོད་ཡིག་གི་སྐད་ཡིག་ཙམ་མ་གཏོགས་སློབ་ཚན་གཞན་པ་རྒྱ་ཡིག་ནང་ཁྲིད་ཀྱི་འཇུག་ག། ད་ག་ནང་བཞིན་གྱི་ད་ང་ཚོ་བོད་ནང་ནས་ཅིག་གྲངས་ཉུང་མི་རིགས་ཀྱི་སློབ་གྲྭ་ཆེན་མོ་ཁག་ཅིག་ཡོད་པ་དེ་ཚོའི་ནང་གི་ར་གྲངས་ཉུང་མི་རིགས་ཀྱི་སྐད་ཡིག་གི་སྡེ་ཚན་དེ་མེད་ཡ་བཟོ་བར་ཟེར་ནས་ཚེ་ད་ཕལ་ཆེར་བདེན་པ་རེད་ཤག། དེ་ཚོའི་སྐོར་ལ་རིན་པོ་ཆེ་གིས་ག་རེ་དགོངས་ཀྱི་འདུག། ད་མི་རིགས་གཅིག་ཡིན་ན་ཅིག་སྐད་ཡིག་ཉམས་དུས་སྒང་ལ་རང་བཞིན་གྱི་མི་རིགས་དེ་ཉམས་པ་ཅིག་ག་མང་པོ་ཞིག་གིས་ངོས་འཛིན་བྱེད་ཀྱི་ཡོད་རེད་བ། ད་དེ་ཞེ་དྲག་གི་མངོན་གསལ་དོད་པོ་རེད། གང་ཡིན་ཟེར་ན་རྒྱ་ནག་གི་ད་དབང་སྒྱུར་འོག་ལ་མི་རིགས་གྲངས་ཉུང་ཟེར་མཁན་ད་56ཙམ་ཡོད་རེད་ཟེར་གྱི་ཡོད་རེད། ད་ མི་རིགས་50་ནང་ལས་50་ང་གྲངས་ནང་ནས་མི་གྲངས་མང་ཤོས་དེ་ད་ཕལ་ཆེར་ཡུན་ནན་ལ་ཡོད་པའི་ཀྲོང་ཟེར་མཁན་དེ་མང་ཤོས་རེད་ཤག་ད་དེ་མ་ཡིན་པའི་གི་ད་མི་རིགས་གྲངས་ཉུང་ནང་ལ་ད་བོད་རིགས་དང་སོག་རིགས་དང་ཡུ་གུར་རིགས་དང་དེ་ཚོ་ཡང་མང་པོ་བརྩི་གི་ཡོད་རེད། ད་འདི་ནང་ལ་ཁྱད་པར་ག་རེ་འདུག་ཟེར་དུས་སྒང་ལ་མི་རིགས་གཞན་དག་དེ་ཚོ་མི་རིགས་ཀྱི་མིང་ཅིག་ཡོད་པ་དང་དེ་ནས་ཁོང་ཚོ་གི་ཅིག་ད་ག་སེ་ཅིག་དུག་ལོག་གོན་སྟངས་ཅིག་འདྲ་མིན་དང་དེ་ནས་ཡང་ཁོང་ཚོ་གི་སྐད་ཡོད་ཀྱི་རེད། ད་སོ་སོ་གི་སྐད་དང་དེ་ནས་ཡང་ཅིག་གི་གོམས་གཤིས་དང་དེ་ཚོ་ཅིག་ཡོད་པ་མ་གཏོགས་བོད་རིགས་འདྲ་པོ། ཤིན་ཅང་གི་ཝི་གུར་འདྲ་པོ་ཡང་མིན་ན་ནང་སོག་སོག་པོ་འདྲ་པོ་དེ་འདྲའི་གི་ཅིག་སོ་སོ་གི་སྐད་ཡིག་སོ་སོ་གི་རིག་གཞུང་དེ་ནས་སོ་སོ་གི་ཅིག་ཐོབ་ཐང་དེ་འདྲའི་རྩོད་རྩོད་བྱེད་མཁན་ཕལ་ཆེར་བྱེད་ཀྱི་ཡོད་ཀྱི་མ་རེད། བྱེད་ཀྱི་མེད་དུས་སྒང་ལ་ད་ཁོ་རང་ཚོ་དེའི་ཐོག་ལ་ཞེ་དྲག་དེ་བྱེད་དགོས་མ་རེད། ད་སོག་རིགས་ཡིན་ན་ཡང་འདྲ། ད་བོད་རིགས་ཀྱི་ཐོག་ལ་དེ་སྐད་ཀྱི་དེའི་ཐོག་ལ་ད་འགྱུར་བ་བཏང་ནས་ལོ་མང་པོ་ཕྱིན་ཚར་རེད། ང་ཚོ་ཕ་གི་ཡོད་དུས་སྒང་ལ་དེ་འགྱུར་བ་བཏང་ཚར་རེད། ད་སོག་རིགས་ཀྱི་དེ་སོག་ཡིག་དེ་སྐད་གཉིས་ཀྱི་སློབ་གསོ་ཟེར་མཁན་དེ་ད་ད་ནི་ལོ་གཉིས་ཀྱི་སྔོན་ལ་དེ་འགོ་བཙུགས་པ་རེད་པ། འདུག་སེ་བྱས་སྒང་ལ་ད་གཙོ་བོ་ཁོ་རང་ཚོ་ག་རེ་བསམ་བཏང་གི་ཡོད་རེད་ཟེར་དུས་སྒང་ལ་མི་རིགས་གཞན་དག་ཅིག་ཡོད་པ་ཡིན་ན་ང་ཚོ་རྒྱ་ནག་གི་གཅིག་གྱུར་བྱེད་ཡ་ལ་གནོད་པ་ཆེན་པོ་འདུག་འདུག་སེ་ཡིན་དུས་སྒང་ལ་ཁྱེད་རང་གི་མི་རིགས་ཀྱི་མིང་ཡོད་ན་ཡང་འདྲ་ཁྱེད་རང་གི་རང་བཞིན་དེ་རྦད་དེ་རྒྱ་རིགས་ཀྱི་ག་རེ་ཟེར་དགོས་རེད་དེ་རྣམ་པ་ལ་འགྱུར་བ་ཡིན་ན། དེ་ནས་གནད་དོན་ཡོང་གི་མ་རེད་ཟེར། ཁོ་རང་ཚོ་གི་བསམ་བློ་བཏང་སྟངས་དེ་འདྲའི་སྲིད་ཇུས་སྤེལ་སྟངས་ཡང་ད་ག་རང་རེད། ལག་བསྟར་རེད་འདུག་སེ་བྱེད་ཀྱི་ཡོད་རེད་བསམ། ད་དེ་ཅི་དེ་མི་རིགས་རང་བཞིན་གྱི་ཉེན་ཁ་ཅིག་འཕྲད་ཡོང་གི་ཡོད་རེད་བ། ད་ཉེན་ཁ་དཔེ་ཆེན་པོ་རེད་ད་དེ་ད་དཔེ། ལགས་ལགས་སོ། ད་རིན་པོ་ཆེ་དྲི་བ་གཞན་པ་ཅིག་ཡིན། རྒྱ་བོད་འབྲེལ་མོལ། ད་བོད་ཀྱི་གནད་དོན་འདི་ཐག་གཅོད་དགོས་ཡ་དེ་རྒྱ་དང་མཉམ་དུ་སྐད་ཆ་བཤད་ནས་ཐག་གཅོད་དགོས་ཀྱི་ཡོད་རེད། ད་ཞི་ཅིན་ཕིན་སྲིད་འཛིན་ཆགས་དུས་སྒང་ལ་མི་མང་པོ་ཅིག་གིས་རེ་བ་བྱས་བསྡད་ཡ་རེད། ད་རིན་པོ་ཆེ་གིས་ཅིག་བོད་ཕྱི་ནང་གཉིས་ཀ་ལ་ཅིག་རྒྱུས་མངའ་ཡོད་རེད། ད་ག་ནང་བཞིན་རྒྱ་ནག་གི་ཆབ་སྲིད་དང་འགོ་ཁྲིད་དེ་ཚོ་བསམ་བློ་བཏང་སྟངས་རྒྱུས་མངའ་ཡོད་རེད། དངོས་གནས་ད་ཞི་ཅིན་ཕིང་གིས་བོད་ཀྱི་གནད་དོན་སེལ་ཡ་གི་ཅིག་འདོད་པ་ཅིག་ཡོད་རེད་དགོངས་ཀྱི་ཡོད་ན། ཞི་ཅིན་ཕིང་གི་འདོད་པ་ཡིན་ན་རེད། ཡང་ན་ཅིག་དེང་སང་གི་ཆབ་སྲིད་ཀྱི་ཁོར་ཡུག་སྒང་ནས་ཡང་ཁོ་རང་དེ་ལག་པ་འཆང་དགོས་ཡ་ཅིག་དེ་འདྲའི་མཐོང་གི་ཡོད་ན། ད་ང་རང་རང་གི་སྒེར་གྱི་བསམ་ཚུལ་ཡིན། ད་དོན་པ་ནས་བྱ་ལ། ད་ཕལ་ཆེར་དེ་ཡོང་གི་མ་རེད་བསམ་གྱི་འདུག་ད་ང་ཚོ་དེ་གོ་སྐབས་དཔེ་དེ་ཉུང་ཉུང་རེད་བསམ་གྱི་འདུག་གང་ཡིན་ཟེར་ན་དེ་སྔ་མ་ཅིག་བཤད་རྒྱུ་ཡོད་རེད། ངས་དེ་དེབ་ནང་ལ་ངས་ཅིག་བྲིས་ཡོད། ཉ་གསུམ་གྱི་དེ་འདྲའི་དཔེ་ཅིག་བཞག་རེད། ད་ཁོ་རང་ཚོ་དེ་ཐའེ་ཝན་ཉ་རེད། ཡིན་ན་ཡང་ཉ་དེ་ང་ཚོ་འཇུ་ཐུབ་ཡོད་མ་རེད་ཟེར། རྒྱ་མཚོ་ནང་ལ་འགྲོ་གི་ཡོད་རེད། ཧང་ཀང་དེ་ཉ་རེད། ད་ང་ཚོ་ཉ་གི་དེ་ཆུ་སྒམ་ནང་ལ་བཞག་ནས་བཞག་ཡོད་ཟེར། ག་དུས་འཇུ་ན་འཇུ་ཆོག་ཆོག་ཡིན་ཟེར། བོད་དེ་ཉ་རེད་དེ། ད་ཉ་དཔེ་དེ་བཙོས་ཚར་ནས་ཟ་ཆོག་ཆོག་ཅོག་ཙེ་སྒང་ལ་བཞག་ཡོད་ཟེར། དེ་འདྲས་ཅིག་ཁོང་ཚོ་ད་ག་སེ་ཅིག་མི་མང་གིས་ཅིག་བཤད་རྒྱུ་འདྲ་པོ་ཅན་འདུག་སེ་བྱུང་བ་རེད་སྐད་ཆ་དེ། ད་དེ་ནང་བཞིན་རེད། ད་ཧང་ཀང་དང་། ཧང་ཀང་དེ་དུས་འདུལ་ཐུབ་མ་ཐུབ། དེ་ནས་དེ་བཞིན་གྱི་ཐའེ་ཝན་ལ་ད་ག་རེ་བྱེད་དགོས་ཡོད་ཟེར་དུས་དེའི་བར་ལ་ཁོང་ཚོ་སྐད་ཆ་བཤད་ཀྱི་ཡོད་རེད། ད་རྒྱལ་བ་རིན་པོ་ཆེའི་སྐུ་ཚབ་དང་ཡང་ཁོང་ཚོ་སྐད་ཆ་བཤད་ཀྱི་ཡོད་རེད། ཅིག་གི་འབྲེལ་བ་བྱེད་ཀྱི་ཡོད་རེད། འབྲེལ་བ་བྱེད་དེ་ག་རེ་ཟེར་ན། ཧང་ཀང་དང་ཐའེ་ཝན་ལ་མིག་དཔེ་བྱེད་ཡ་སྟོན་ཡ་གི་ཆེད་ལ་རེད། ད་འདི་གཉིས་ཀ་དཔེ་དེ་ད་ཧང་ཀང་ད་ཐའེ་ཝན་ལ་ཁོ་རང་ཚོ་ག་འདྲ་བསམ་བཏང་གི་ཡོད་ཡིན་ན་སྲིད་ཇུས་ཡོད་ཀྱི་རེད་མ་གཏོགས། ཧང་ཀང་དཔེ་དེ་བསྡུས་ཚར་ཡོད་རེད། ད་ཐའེ་ཝན་ད་བཞག་ཡོད་རེད། འདུག་སེ་དུས་སྒང་ལ་ད་བོད་པའི་གནས་ཚུལ་འདི་ཁོང་ཚོ་གི་སྲིད་ཇུས་ཐོག་ལ་ཡིན་ན་ད་ད་ལྟ་གལ་ཆེན་པོ་བརྩི་གི་མ་རེད། ད་ད་ག་སེ་བཞག་བཞག་གི་རེད། འདུག་སེ་ཡིན་དུས་སྒང་ལ། ད་བོད་པ། བོད་ནང་ལ་ཡོད་པའི་བོད་པ་ཚོ་གང་ག་སེམས་ཤུགས་དཔེ་ཆེན་པོ་ཡོད་པ། སོ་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 གི་སྐད་ཡིག་སོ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 ་གི་རིག་གཞུང་ཆོས་ལུགས་འདི་ཚོ་བདག་པོ་རྒྱག་གི་ཡོད་རེད་པ། བདག་པོ་རྒྱག་དུས་སྒང་ལ་ད་དེ་སྲིད་ཇུས་དང་མཐུན་པ་བྱས་ནས་བྱེད་ཀྱི་ཡོད་དུས་སྒང་ལ་ཡང་ཁོ་རང་ཚོ་སྲིད་ཇུས་དང་མཐུན་པ་ཡིན་ཙང་ཁོ་རང་ཚོ་བཀག་སྡོམ་བྱེད་ཐུབ་ཀྱི་མ་རེད། བཀག་སྡོམ་བྱེད་ཐུབ་ཀྱི་མ་རེད་དེ་གང་ལ་གང་འཚམ་གྱི་ཅིག་གི་གོ་སྐབས་འཚོལ་བྱས་ཡང་བཀག་སྡོམ་ཡང་བྱེད་ཀྱི་ཡོད་རེད། ད་དེ་ཁོ་རང་ཚོ་མགོ་ན་ཤོས་ཅིག་ཆགས་ཀྱི་ཡོད་རེད་མ་གཏོགས། དེ་ནས་ད་དཔེ་དེ་བོད་རྒྱ་འབྲེལ་མོལ་བྱས་ནས་སྐད་ཆ་བཤད་ནས་འདི་འདྲའི་གི་ད་དཀའ་ལས་ཁག་པོ་ཡིན་གྱི་རེད་བསམ་གྱི་འདུག་ད་ཡིན་ན་ཡང་ངའི་བསམ་ཚུལ་ལ་འདི་ཡིན། ད་ང་ད་སོ་སོ་རང་གིས་སོ་སོ་དང་ད་ཁོ་རང་ཚོ་གཅིག་བཤད་ཡ་གོ་སྐབས་རིང་ལུགས་ཟེར་མཁན་དེ་གོ་སྐབས་རིང་ལུགས་དེ་རེད་ཤག་ད་གོ་སྐབས་མེད་པ་ཡང་མ་རེད་བསམ་གྱི་འདུག་ད་གོ་སྐབས་སྲུང་དགོས་ཀྱི་རེད། གོ་སྐབས་དེ་འདྲ་ཡོད་དུས་སྒང་ལ་ད་སྔ་མ་ལོ་རྒྱུས་སྒང་ལ་བྱུང་བ་དེ་གོ་སྐབས་རེད་པ། གོ་སྐབས་དེ་འདྲ་ཡོང་དུས་སྒང་ལ་གོ་སྐབས་དེ་མ་ཤོར་བ་བྱས་པ་ཡིན་ན་ཡག་པོ་རེད། དེ་མ་གཏོགས་ད་ང་ཚོ་ཧུར་ཐག་བྱས་ནས་སྐད་ཆ་བཤད་ཀྱི་ཡིན་ཟེར་དེ་ཏོག་ཙམ་དཀའ་ལས་ཁག་པོ་ཆགས་ཀྱི་རེད་བསམ་གྱི་འདུག་རེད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 ། ཨ་ནི་རིན་པོ་ཆེ་ད་དུས་ཚོད་དབང་གིས་ནས་མཚམས་འཇོག་དགོས་བྱུང་སོང་། དེ་རིང་ཨ་ཀྱཱ་རིན་པོ་ཆེ་གི་ཅིག་པཎ་ཆེན་སྐུ་ཕྲེང་11་པ་གར་སོང་ཆ་མེད་དུ་གྱུར་བ་དང་། ད་ག་ནང་བཞིན་ད་ཞི་ཅིན་ཕིང་གིས་བོད་ཐོག་འཛིན་པའི་སྲིད་བྱུས་སྐོར་ལ་ངས་མཉམ་དུ་གླེང་མོལ་བྱས་ལ་ཐུགས་རྗེ་ཆེ་ཞུ་བ་དང་མཉམ་དུ། ཨ་ནི་རྣམ་པ་ཚོས་འདི་གཟིགས་མཁན་དེ་ཚོ་གིས་ད་ཀུན་གཟིགས་པཎ་ཆེན་རིན་པོ་ཆེ་སྐུ་ཕྲེང་10་པ་དགོངས་པ་རྫོགས་སྟངས་དང་། དེ་ནས་སྐུ་ཕྲེང་11་པ་གར་སོང་དུ་ཆ་མེད་གྱུར་བ་དེ་གི་གནས་ཚུལ་ཞིབ་ཕྲ་ཚ་བ་ཤེས་འདོད་ཡོད་ན། ཨ་ནི་ཨ་ཀྱཱ་རིན་པོ་ཆེ་ཚང་གི་འབྲུག་སྐད་ཞེས་པའི་ཁ་བ་ཟེར་ནས། ཨ་ནི་དབྱིན་ཇིའི་ནང་དང་རྒྱ་ཡིག་ནང་། ཨ་ནི་བོད་ཡིག་ནང་ན་ར་ཡོད་བསམ་སོང་། དེབ་གསུམ་དེ་ཡོད་རེད། རྣམ་པ་ཚོ་དེབ་དེ་གཟིགས་ཡ་ཡིན་ན་ཨ་ནི་གནས་ཚུལ་ཧ་ཅང་གི་ཞིབ་ཚགས་པོ་དང་། ཨ་ནི་ཆ་ཚང་བ་ཅིག་རྒྱུས་ལོན་བྱེད་ཐུབ་ཀྱི་རེད། ཨ་ནི་རིན་པོ་ཆེ་ཐུགས་རྗེ་ཆེ་གནང་། ཐུགས་རྗེ་ཆེ། བཀྲ་ཤིས་བདེ་ལེགས། ཨོ་བཀྲ་ཤིས་བདེ་ལེགས།